བ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆ་ནས་བཤད་པ་ཡིན་ན་རྣམ་མཁྱེན་ཡང་འཇིག་རྟེན་ཆགས་ཀྱི་རེད་བ་ད། སངས་རྒྱས་གོ་འཕང་དེ་ཡང་འཇིག་རྟེན་ཆགས་ཀྱི་རེད་བ། ཡིན་ནའི་ད་སངས་རྒྱས་ཀྱི་གོ་འཕང་ལ་འགལ་ཟླ་གཉེན་པོ་གང་ཡང་མི་འདུག་བ། རེད་བ། རྟོགས་པའི་ཡོན་ཏན་བཟང་པོའི་ཡོན་ཏན་དེ་ལ་ཁོ་རྒྱུན་ག་ཚོད་རེད་ཕ་གིའི་རྒྱུན་ཆད་ཡག་གི་རྒྱུན་གཅོད་ཡག་གི་འགལ་ཟླའི་གཉེན་པོ་གང་ཡང་ཡོད་མ་རེད་བ། སྐྱོན་གྱི་རིགས་དེ་དེ་ལ། འགལ་ཟླ་ལྡོག་ཕྱོགས་སྐྱོན་མེད་པ་ཞིག་འདུག་བ། སྐྱོན་མེད་པ་དེ་གིས་སྐྱོན་དེ་ཁོ་འགལ་ཟླ་ཆགས་ཡོང་གི་ཡོད་རེད་བ། སྐྱོན་མེད་པ་དེ་གིས་ནུས་པ་རུ་འཕེལ་ཡོང་དུས་ཙང་ནས་ཁོ་སྐྱོན་དེ་འགལ་ཟླ་ནི་རེད། ཨ་ནི་ཕར་ཕྱོགས་ཀྱི་ནུས་པ་དེ་ཆེ་རུ་ཕྱིན་ན་ཚུར་ཕྱོགས་ཀྱི་སྐྱོན་ཁོ་རང་བཞིན་གྱིས་ཟད་འགྲོ་གི་རེད་བ། དཔེར་ན་སྣང་བ་འཕེལ་ན་མུན་པ་འགག་འགྲོ་གི་ཡོད་རེད། སྣང་བ་སླེབས་ཙམ་ཉིད་ནས་མུན་པ་འགག་འགྲོ་གི་ཡོད་རེད། དཔེར་ན་ཉི་མ་སླེབས་ནས་དྲོད་རུ་ཏོག་ཙམ་སླེབས་ན་ཡང་ད་གིན་གྱི་བསིལ་བའི་རེག་བྱ་ཁོ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ཟེར་ད་འདི་ཡི་འདི་ཁོ་ཆོས་ཉིད་རེད་བ། དངོས་པོའི་གཤིས་ལུགས་རེད་བ། རེད་བ། ཕྱིའི་དངོས་པོ་དེ་ཁོ་རྒྱུ་དང་རྐྱེན་ཕན་ཚུན་ལྟོས་ནས་ཡོང་ཡ། རྒྱུ་རྐྱེན་ནང་ལོགས་ལ་འགལ་ཟླ་ཡིན་མཁན་གྱི་རྒྱུ་རྐྱེན་གཅིག་མཐུན་པའི་རྐྱེན་གཅིག་ཟེར་ད་ངན་པའི་ཕྱོགས་ཀྱི་ལ་ཡ་ཁོ་ག་ཚོད་ཁོའི་ག་ཞོག་རེད། འགལ་ཟླའི་ཕྱོགས་དེ་འཕེལ་ཡོང་ན་ངན་པ་དེ་འགག་འགྲོ་ཡ། བཟང་པོའི་ཕྱོགས་ཀྱི་ཁོ་མཐུན་རྐྱེན་དེ་ཡ་ད་བཟང་པོའི་ཕྱོགས་ལ་ཁོ་ག་ཚོད་རེད་ཕ་གི་ད་བཟང་དང་ངན་ཟེར་དེ་དེ་ལ། ཕྱོགས་གཅིག་ནས་ད་ཕལ་ཆེར་ང་རང་ཚོ་འཚོ་བ་དང་འབྲེལ་ནས། ང་རང་ཚང་མ་ལོ་བདེ་བ་འདོད་པ་ཅིག་རེད། སྡུག་བསྔལ་མི་འདོད་པ་ཅིག་རེད། དེ་འདྲའི་གི་འཚོ་བ་དང་འབྲེལ་བའི་ཐོག་ནས་བཟང་དང་ངན་བཞག་ན་མ་གཏོགས་གཞན་བཟང་ངན་ཟེར་ཡ་ཅིག་རང་མཚན་པ་ཅིག་མ་གཞི་དོན་དམ་པའི་དགེ་བ་ཟེར་ཡ་ཅིག་དང་དོན་དམ་པའི་མི་དགེ་བ་ཟེར་ཡ་ཅིག་ཡོད་དེ་ཡོད་རེད་དེ། ཡིན་ནའི་ད་དེ་ཡང་ག་ད་ང་རང་ཚོ་ལ་ཁེ་ཕན་ཡོད་མེད་ཀྱི་ཆ་ནས་བསམ་བཏང་ཡ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས། ག་ཡིན་ན་གི་ནོ། ས་དེ་འདྲ་ཡིན་པ་ཡིན་དུས། ག་ན་ང་རང་ཚོ་ལ་ཁེ་ཕན་ཡོད་མེད་ཀྱི་ཆ་ནས་བཟང་ངན་བཞག་རྒྱུ་རེད་པ། རེད་པ། ད་འདིའི་རྩ་བ་རུ་དེ་ཁོ་ཕྱིན་ཅི་ལོག་གི་ཕྱིན་ཅི་ལོག་གི་ལྟ་སྟངས་དང་ལྟ་སྟངས་ཕྱིན་ཅི་ལོག་གཅིག་གིས་ཨ་ནི་སྤྱིར་བཏང་བཤད་པ་ཡིན་ན་རྙོག་དྲ་དེ་དེ་ཡོང་བསྡད་ཡ། མི་འདོད་པ་དེ་དེ་ཡོང་བསྡད་ཡ། གནོད་པ་དེ་དེ་ཡོང་བསྡད་ཡ། ཕྱིན་ཅི་མ་ལོག་པ་གཅིག་གིས་ཨ་ནི་ཕན་པ་དེ་ཡོང་བསྡད་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཤེས་སོང་ང་། ཕལ་ཆེར་ང་རང་ཚོའི་སྡུག་བསྔལ་ཡོང་ཡ་རྙོག་དྲ་ཡོང་ཡ་མང་ཆེ་དེ་དེ་ཕལ་ཆེར་རྨོངས་པ་ཕྱིན་ཅི་ལོག་གི་ལྟ་བ་དེ་འདྲ་གཅིག་གི་ཐོག་ནས་ཕལ་ཆེར་ཡོང་བསྡད་པ་རེད། བཟང་པོའི་ཕྱོགས་དེ་དེ་ཕལ་ཆེར་རྒྱུ་མཚན་ཡོད་པ་དང་ཕྱིན་ཅི་མ་ལོག་པའི་ལྟ་བ་དེ་འདྲའི་གཅིག་གི་ཐོག་ནས་ཡོང་བསྡད་ཡ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཕྱིན་ཅི་ལོག་དེ་ཡི་དེ་ལ་ཁོ་ཕྱིན་ཅི་མ་ལོག་པ་དེ་གི་གཉེན་པོ་བྱས་ནས་ཁོ་ལྡོག་ཐུབ་ཡ་ཅིག་དང་ཟད་ཐུབ་ཡ་ཅིག་ཡོད་བསྡད་པ་ཅིག་ལྟ་བ་དེ་འདྲ་ཡིན་དུས་དྲི་མ་གློ་བུར་བ་རེད། སྐྱོན་ཟེར་ཡ་དེ་གློ་བུར་བ་རེད། དེ་གཏན་དུ་གནས་ཡ་ཅིག་མ་རེད། ག་རེ་ཟེར་ན་ཁོ་ལ་འགལ་ཟླ་ཡོད་རེད། འགལ་ཟླ་སྟོབས་ལྡན་ཡོད་རེད། འགལ་ཟླ་སྟོབས་ལྡན་ལ་རྒྱབ་རྟེན་ཚད་མ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དྲི་མ་ཟད་རུང་རེད་ཟེར་ཡ་སྐད་ཆ་འདི་ད། ཕུན་ཚོགས་དགེ་ལེགས་བྱེ་བས་རྒྱལ་བའི་སྐུ། སྐུ་བཞིའི་བདག་ཉིད་ཀྱི་རྒྱལ་བའི་སྐུ་དེ་འདྲ་ཅིག་བསྐྲུན་ཐུབ་ཡ་དེ། དྲི་མ་གློ་བུར་བ་ཡིན་པ་ཡིན་ཙང་དེ་བསྐྲུན་ཐུབ་ཡོད་རེད་པ། དྲི་མ་གློ་བུར་བ་ཡིན་པ། ཤེས་པའི་རྒྱུད་དེ་ཁོ་རང་རང་བཞིན་པ་དེ་རང་བཞིན་གྱིས་འོད་གསལ་བ། དྲི་མ་གློ་བུར་བའི་ཚུལ་དུ་ཡོད་བསྡད་པ། གཞི་རྩ་དེའི་ཐོག་ནས་ལམ་གྱི་བྱེད་པ་འཇུག་ཡ་ཡོད་བསྡད་པ། དེ་ལ་བརྟེན་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པའི་ཨེ་ནི། མཐའ་ཡས་པ་ལ་བསླབས་ནས་དེའི་འབྲས་བུ་ལ་ཨེ་ནི། ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་མ་ལུས་པ་ཐུགས་སུ་ཆུད་ཅིང་། དེ་ལ་བརྟེན་ནས་ཨེ་ནི་མཐའ་ཡས་པའི་འགྲོ་བའི་གནས་སྐབས་དང་མཐར་ཐུག་གི་རེ་བ་མཐའ་དག་ཡིད་བཞིན་དུ་སྐོང་བར་བྱེད་པའི་གསུང་གི་ཕྲིན་ལས་འགོག་པ་མེད་པའི་སྒོ་ནས་ཡོང་ཐུབ་ཡ་ད་དེ་བྱུང་བ་ཡིན་པ་རེད། སངས་རྒྱས་ས་དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་མ་ཆོས་ཐོག་མར་གསུངས་ཡོང་དུས་ཙང་ནས་བདེན་པ་བཞི་ཟེར་གསུངས་འདུག་བ། ཁོ་རྒྱུ་དང་འབྲས་བུའི་རྟེན་འབྱུང་ཟེར་ཡག་གི་གཞི་རྩ་དེའི་ཆ་ནས་ཨེ་ནི་བདེན་པ་བཞི་གསུངས་འདུག་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། བྱས་ནས། ང་རང་ཚང་མ་ལོག་ལ་ཡ། སྡུག་བསྔལ་མི་འདོད་པ་ཅིག་རང་བཞིན་གྱིས་ཡོད་རེད། སྡུག་བསྔལ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་ག་རེ་ཟེར་ན་ཕྱི་ལོགས་སྐད་ཆ་གཅིག་པོ་མ་ཡིན་པ། གཙོ་བོ་ནང་སེམས་རྒྱུད་དུལ་མ་ཐུབ་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་སེམས་རྒྱུད་མ་དུལ་བར་བྱེད་མཁན། སེམས་རྒྱུད་མ་ཞི་བར་བྱེད་མཁན། དེའི་དབང་གིས་བསགས་བཞག་པའི་ལས་དེ་ལ་བརྟེན་ནས་སྡུག་བསྔལ་དེ་བྱུང་བ་རེད་ཟེར་ནས་སྡུག་བསྔལ་རྒྱུ་འབྲས་དེ་གཅིག་གསུངས། ད་འོ་ན་སྡུག་བསྔལ་ཟད་ཐུབ་ཀྱི་རེད་པས་ལབ་ན། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་ལ་ཡང་གཉེན་པོ་སྟོབས་ལྡན་ཡོད་རེད། ཨ་ནི་ངས་དེ་གས་ཞུས་པ་ནང་བཞིན་བྱས་ནས་ཁོའི་འགལ་ཟླ་སྟོབས་ལྡན་ཡོད་རེད། འགལ་ཟླ་སྟོབས་ལྡན་ཡོད་པའི་ཆ་ནས་ཨ་ནི་དྲི་མ་དེ་སེལ་ཐུབ་ཀྱི་རེད། གང་ལྟར་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་ཞིག་ཡིན་ཕྱིན་ཆད་ལ་ དེའི་ལྡོག་ཟླ་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་ཅིག་ངེས་པར་དུ་ཡོད་དགོས་ཀྱི་རེད། ཙང་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་དེ་ལ་རྒྱུ་མཚན་ཡོད་རེད། ག་ཚད་ཀྱི་བརྟག་དཔྱད་བྱས་པ་ཚོད་ཀྱིས་གསལ་དུ་འགྲོ་གི་ཡོད་རེད། ངེས་ཤེས་རྙེད་ཡ་རེད། ལོག་པར་རྟོག་པ་ཡིན་པ་ཡིན་ན་ག་ཚད་ཤུགས་ཆེ་ན་ཡང་ཁོ་ལ་གཞི་རྩ་མེད་པ་རེད། ཁོ་ཕར་ག་ཚད་ཀྱི་བསམ་བློ་ཞིབ་ཏུ་བཏང་པ་དེའི་ཚོད་ཀྱིས་ཁོའི་ནུས་པ་དེ་ཆུང་ཆུང་ཆུང་འགྲོ་ཡ་མ་གཏོགས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ག་ཡིན་ན་དེ་འདྲ་ཡིན་པ་ཡིན་དུས་སེམས་ཀྱི་དྲི་མ་ཟད་ཐུབ་ཡ་བྱེད་པ་རེད། སྐྱོན་ཟད་ཐུབ་ཡ་བྱེད་པ་རེད། སྐྱོན་ཟད་པ་དྲི་མ་ཟད་པའི་ཆ་དེ་ལ་འགོག་བདེན་ཟེར་གྱི་ཡོད་རེད། འགོག་ཟེར་ཡ་དེ་གིས་ཁོ་རྩོལ་བ་བྱས་ནས་དང་འབད་རྩོལ་བྱས་པའི་མཐུ་ལས་ཨེ་ནི་ཁོ་སྐྱོན་གཅིག་བཀག་བཞག་པ་དེ་ལ་འགོག་བདེན་ཟེར་ལབ་ཡིན་པ་རེད། རེད་པ། ད་སྐྱོན་བཀག་ཡ་དེ་གནས་སྐབས་འགོག་བཞག་པ་གཅིག་པོ་མ་ཡིན་པ་ཁོ་གཏན་དུ་སྤངས་བཞག་པ་གཅིག་གཏན་དུ་བཀག་བཞག་པ་གཅིག་ལ་འགོག་པའི་བདེན་པ་ཟེར་འདུག་བ། འོ་དེ་འདྲས་ཀྱི་ད་ག་ད་སྐྱོན་གཏན་དུ་སྤོང་མཁན་འདི་སེམས་ཀྱི་ག་ཟེར་རེད་ཕ་གི་སྐྱོན་དེ་མ་རྟོགས་པ་དང་ལོག་པར་རྟོག་པའི་བློ་སྐྱོན་ཅན་ཅིག་གི་ཐོག་ནས་ཡོང་པ་ཡིན་དུས། བློ་སྐྱོན་ཅན་དེ་སེལ་མཁན་དེ་ད་ཕྱིན་ཅི་མ་ལོག་པར་རྟོགས་པའི་བློ་གཅིག་གིས་ལོག་རྟོག་དེ་སེལ་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་ཐབས་ཤེས་ཡོད་མ་རེད་བ། བྱིན་རླབས་ཅིག་ཐོག་ནས་ཡོང་ཐུབ་ཡ་ཡོད་མ་རེད་བ། སེམས་ཀྱི་སྟེང་གི་ལོག་རྟོག་གི་སྐྱོན་དེ་ཡོད་དེ་དང་སེལ་ཡ་དེ་ཕྱིན་ཅི་མ་ལོག་པའི་རྟོག་པ་དེ་གིས་སེལ་དགོས་ཡོད་རེད། ཕྱིན་ཅི་མ་ལོག་པའི་རྟོག་པ་གདེང་འཁེལ་བ་ཚད་ལོངས་པ་ཅིག་ལ་འཕགས་པའི་བདེན་པ་ཟེར་ནས་ལམ་གྱི་བདེན་པ་ཟེར་ཡ་དེ་གསུངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུང་ཡ་དེ། རྒྱུ་དང་འབྲས་བུ་ལ་བརྟེན་ནས་འགྱུར་བ་སྣ་ཚོགས་འགྲོ་ཡ་འགྲོ་བསྡད་ཡ་གཅིག་རྒྱུ་དང་འབྲས་བུ། རྒྱུ་ག་ས་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་ག་ཟེར་རེད་ད་འགྱུར་བ་འགྲོ་བསྡད་ཡ་གི་གཞི་རྩ་དེའི་ཐོག་ནས་ཨ་ནི། ག་ཟེར་རེད་ཕ་གི། ལོག་པར་རྟོག་པ་དང་མ་རྟོགས་པ་དང་ལོག་པར་རྟོག་པའི་བློ་འདི་ཡིས་འདི་ཕར་སེལ་ཡ་ལ། ཕྱིན་ཅི་མ་ལོག་པར་རྟོག་པའི། ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་སྐྱེས་པའི་ཐོག་ནས་ཨ་ནི། མ་རྟོགས་པ་དང་ལོག་པར་རྟོག་པ་འཁྲུལ་པའི་དབང་གིས་སྡུག་བསྔལ་ཡོང་བསྡད་ཡ་རྙོག་དྲ་ཡོང་བསྡད་ཡ་དེ་ཨ་ནི་ཕར་སེལ་ཡ་ཅིག་གི་དེ་འདི་རྩོལ་བ་བྱས་ནས་དང་། ཡིན་ལུགས་ཤེས་པའི་སྒོ་ནས་ཨ་ནི་རྩོལ་བ་བྱས་ནས་ད་གིན་ཞུས་པ་ནང་བཞིན་བླང་དོར་གྱི་རྩོལ་བ་བྱེད་ཡ་ཟེར་དེ་དང་འབྲེལ་བའི་ཐོག་ནས་རྒྱུ་རྐྱེན་གསར་པ་ཞིག་གྲུབ་ནས་དེ་ལ་བརྟེན་ནས་འབྲས་བུ་གསར་པ་ཡོང་ཡ་ཅིག་ད་ཡོང་གི་ཡོད་པ་ཡིན་དུས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡ་དེ་གི་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་རུ་ཆ་ཚང་ཞིག་དེ་མི་འདུག་གས། འདུག་བསམ་བཏང་ན་དེ་འདུག་ཨ། ཙང་ད་དེ་འདྲ་ཞིག་ཡིན་པ་རེད། ད་འདི་ང་རང་ཚོ་གང་ལ་མ་བསམ་བློ་བཏང་པ་ཡིན་ན་བཅོམ་ལྡན་འདས་ཁོ་རང་གི་ཐུགས་ལ་ཡོད་བསྡད་པའི་ད་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་མ་ལུས་པ་མཁྱེན་མཁན་གྱི་ཐུགས་ཅིག་འདུག་ག་ཇི་ལྟ་ཇི་སྙེད་མ་ལུས་པ་མཁྱེན་མཁན་གྱི་ཐུགས་དེ་དང་། ཐུགས་དེ་ཡུལ་ཤེས་མཁན་གྱི་ཤེས་པའི་རྒྱུད་ཅིག་ཡིན་པའི་ངོས་ནས་ང་ཚོའི་རྒྱུད་ལ་ཡོད་བསྡད་པའི་ཤེས་པའི་རྒྱུད་དང་གཅིག་པ་གཅིག་པ་ཡིན་པ་རེད། ད་ཁྱད་པར་དེ་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ཤེས་པ་དེ་སྐྱོན་མཐའ་དག་སྤངས། སྒྲིབ་པ་མཐའ་དག་ཟད། ཡོན་ཏན་མཐར་ཐུག་པའི་ཐོབ་བསྡད་པ་ཆགས་བསྡད་ཡོད་རེད། ང་རང་ཚོའི་ད་ལྟ་ཤེས་པའི་རྒྱུད་འདི་སྐྱོན་གྱི་གོང་བུ་ཡིན་བསྡད་པ་ད་འདི་ཁྱད་པར་རེད་མ་གཏོགས་རྩ་བ་གསལ་རིག་གི་ཤེས་པ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ཀ་གསལ་རིག་གི་ཤེས་པ་དེའི་རྒྱུད་ལ་བརྟེན་ནས་བཏགས་བཞག་པའི་སངས་རྒྱས་འཕགས་པ་ཟེར་བཞག་གི་ཡོད་རེད། སློབ་པ་འཕགས་པ་བཞག་གི་ཡོད་རེད། ང་རང་ཚོ་ཆ་བཞག་ན་གསལ་རིག་གི་ཤེས་པའི་རྒྱུད་དེ་ལ་བརྟེན་ནས་བཏགས་བཞག་པའི་སོ་སོ་སྐྱེ་བོ་ཆགས་བསྡད་ཡོད་རེད། གང་ཟག་ཆགས་དེ་ཐམས་ཅད་ལ་གང་ཟག་རེད། ཙང་གང་ལྟར་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་གང་ཟག་ཞིག་ཆགས་བསྡད་ཡོད་རེད་བ། ཤེས་སོང་ཨ། སངས་རྒྱས་དང་སེམས་ཅན་ལབ་བསྡད་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་གཅིག་པ་རེད་བ། ཁྱད་པར་དེ་གཅིག་དེ་སྐྱོན་སྤངས། གཅིག་དེ་ད་སྐྱོན་གྱི་གོང་བུ་བྱས་ཡོད་བསྡད་པ་ད་དེའི་ཆ་ནས་ཡོང་གི་ཡོད་རེད་མ་གཏོགས་གཞན་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་གཅིག་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོའི་ད་ལྟ་སྡུག་བསྔལ་མི་འདོད་མཁན་བདེ་བ་འདོད་མཁན་གྱི་ཤེས་པ་འདི་ག་བཟོ་བཅོས་བརྒྱབ་བཟོ་བཅོས་བརྒྱབ་ནས་མཐར་ཐུག་ནི། ད་ལྟ་ང་ཚོ་མཆོད་པའི་ཡུལ་ལ་ཕ་གི་ཅི་བསམ་པ་འདི་མཆོད་བརྗོད་ཀྱི་ཡུལ་ལ་ཡང་གསུངས་བཞག་པའི་སྟོན་པ་ནང་བཞིན་ཅིག་ང་རང་ཚོས་བྱེད་ཐུབ་ཡག་ཅིག་ད་རེད་འདུག་ག་ཅིག་རྒྱུ་མཚན་གྱི་མི་འདུག་ག་བ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆ་ནས་བཤད་པ་ཡིན་ན་རྣམ་མཁྱེན་ཡང་འཇིག་རྟེན་ཆགས་ཀྱི་རེད་བ་ད། སངས་རྒྱས་གོ་འཕང་དེ་ཡང་འཇིག་རྟེན་ཆགས་ཀྱི་རེད་བ། ཡིན་ནའི་ད་སངས་རྒྱས་ཀྱི་གོ་འཕང་ལ་འགལ་ཟླ་གཉེན་པོ་གང་མི་འདུག་ག་རེད་བ། རྟོགས་པའི་ཡོན་ཏན་བཟང་པོའི་ཡོན་ཏན་དེ་ལ་ཁོ་རྒྱུན་ག་ཚོད་རེད་ཕ་གི་རྒྱུན་ཆད་ཡག་གི་རྒྱུན་གཅོད་ཡག་གི་འགལ་ཟླའི་གཉེན་པོ་གང་ཡོད་མ་རེད་བ། སྐྱོན་གྱི་རིགས་དེ་དེ་ལ་འགལ་ཟླ་ལྡོག་ཕྱོགས་སྐྱོན་མེད་པ་ཞིག་འདུག་བ། སྐྱོན་མེད་པ་དེ་གི་སྐྱོན་དེ་ཁོ་འགལ་ཟླ་ཆགས་ཡོང་གི་ཡོད་རེད་བ། སྐྱོན་མེད་པ་དེ་གི་ནུས་པ་རུ་འཕེལ་ཡོང་དུས་ཙང་ནས་ཁོ་སྐྱོན་དེ་འགལ་ཟླ་ནི་རེད། ཨ་ནི་ཕར་ཕྱོགས་ཀྱི་ནུས་པ་དེ་ཆེ་རུ་ཕྱིན་ན་ཚུར་ཕྱོགས་ཀྱི་སྐྱོན་ཁོ་རང་བཞིན་གྱིས་ཟད་འགྲོ་གི་རེད་བ། དཔེར་ན་སྣང་བ་འཕེལ་ན་མུན་པ་འགག་འགྲོ་གི་ཡོད་རེད། སྣང་བ་སླེབས་ཙམ་ཉིད་ནས་མུན་པ་འགག་འགྲོ་གི་ཡོད་རེད། དཔེར་ན་ཉི་མ་སླེབས་ནས་དྲོད་རུ་ཏོག་ཙམ་སླེབས་ན་ཡང་ད་གིན་བསིལ་བའི་རེག་བྱ་ཁོ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ཟེར་ད་འདི་ཡི་དེ་ཁོ་ཆོས་ཉིད་རེད་བ། དངོས་པོའི་གཤིས་ལུགས་རེད་བ། རེད་བ།